རྒྱ་ནག་སྐད་དུ་微信། བོད་སྐད་དུ་སྐད་འཕྲིན་ཞེས་བྱ་བ་བཞུགས་སོ། ཐམས་ཅད་ཀླུ་རྒྱལ་ཆེན་པོ་མགོན་གཡོག་མགོ་སྐོར་མཆོག་ལ་ཕྱག་འཚལ་ལོ། བཀའ་གསུང་རྟགས་ཅན་གྱིས་བཀའ་སྩལ་པ། ལེགས་པར་ཉོན་ལ་ཡིད་ལ་ཟུངས་དང་ངས་ཁྱོད་ལ་བཤད་དོ། སྐད་འཕྲིན་གྱི་ཕན་ཡོན་ནི་འདི་ལྟར་ཏེ། ཕོ་མོ་ཐམས་ཅད་རྨོངས་པར་བྱེད་པ། སྒོར་མོ་ཐམས་ཅད་ཟད་པར་བྱེད་པ། བཟའ་ཚང་བར་ལ་འཁོན་འཛིན་སློང་བར་བྱེད་པ། རྫུན་དང་གཡོ་སྒྱུའི་འཁོར་ལོ་བསྐོར་བར་བྱེད་པ། བླ་གྲྭ་ཕལ་ཆེར་དགེ་སྦྱོང་བརྗེད་པར་བྱེད་པ། སློབ་མ་ཕལ་ཆེར་སློབ་སྦྱོང་འཐུས་ཤོར་གཏོང་བ། མི་བདེན་པས་རྫུན་ཤེས་པར་བྱེད་པ། དུས་ཚོད་ཐམས་ཅད་ཆུད་ཟོས་སུ་འགྱུར་བར་བྱེད་པའོ། སྐད་འཕྲིན་ཕྱིན་ཅི་ལོག་པར་སྤྱོད་པའི་སྔགས་ནི་འདི་ལྟར་ཏེ། ཨོཾ་ཕུང་ཕུང་ལ་ལ་ཀྲུ་ཀྲུ་ཡི་སྭཱ་ཧཱ། ཡོན་ཆབ་བླུགས་བྱེད་དེ་ལ་ཕྱག་འཚལ་ལོ། རྫུན་གྱི་སྒྲོ་ལྡན་དེ་ལ་ཕྱག་འཚལ་ལོ། ཟ་འཕྲུག་ནག་རིས་དེ་ལ་ཕྱག་འཚལ་ལོ། འགལ་བའི་བཀའ་བསྡོ་དེ་ལ་ཕྱག་འཚལ་ལོ། མགོ་གཡོག་དུ་ལུ་དེ་ལ་ཕྱག་འཚལ་ལོ། ཐམས་ཅད་ཕུང་བྱེད་དེ་དག་བཟློག་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་བཀའ་སྲུང་རྟགས་ཅན་གྱིས་དེ་སྐད་ཅེས་སྨྲས་པ་དང་། ཀུ་ཤུ་རྟགས་ཅན་གྱིས་ལེགས་སོ་ལེགས་སོ། ངས་ཀྱང་ཀུན་རྨོངས་པར་བྱེད་པའི་གསང་ཆེན་སྨྲས་པར་བྱ་བའོ། ཀུ་ཤུ་རྟགས་ཅན་གྱིས་དེ་སྐད་ཅེས་བཀའ་སྩལ་པས། གནོད་བྱེད་ཡ་ལ་སོགས་པ་ཐམས་ཅད་ཡི་རངས་ཏེ། ཀུ་ཤུ་རྟགས་ཅན་གྱིས་གསུངས་པ་ལ་མངོན་པར་བསྟོད་དོ། སྐད་འཕྲིན་ལོག་པར་སྤྱོད་པའི་ལེའུ་སྟེ་དང་པོ་རྫོགས་སོ།